ད་རེས་མཛད་རིམ་ཆེན་པོ་གཅིག་ཆགས་ཐུབ་པ་རེད། དེ་ཡིན་དུས་དེ་ལ་ད་ཆིབས་བསྒྱུར་གནང་སྟེ་ཚོགས་ཆེན་རིན་པོ་ཆེ་མཆོག་དང་དགེ་བའི་བཤེས་གཉེན་ཆེན་པོ་ཁོང་རྣམ་པ་ཚོས་རྣམ་པ་ཚོ་ནས་ཚོགས་དང་དེ་ག་ནང་བཞིན་བོད་མི་རིགས་ཀྱི་ཚོགས་འདུ་ལ་ཚོགས་ཕུལ་ཏེ་ནི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་རེད། ཨ་ནི་དགེ་རྒན་རྣམ་པ་རེད། ཨ་ནི་སློབ་སྦྱོང་གནང་མཁན་སློབ་ཕྲུག་རྣམ་པ་ཚང་མ་ལ་ནི་ད་ལོ་གསར་པ་ཅིག་གི་ད་འགོ་སློབ་སྦྱོང་བྱེད་འགོ་བཙུགས་པའི་དུས་ཚོད་ཅིག་ཡིན་དུས་དེ་ལ་ཐོག་མར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རང་རང་སོ་སོ་གི་ད་དགོན་པ་དང་སྡེ་ཚན་སོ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 ་ལ་དཔག་པའི་ནི་ཅིག་འགྲོ་སྟངས་སྒྲིག་གཞི་ལམ་ལུགས་ཅིག་ཡོད་འོང་དུས་ད་རེས་ཡིན་ན་ཡང་འདི་བྱས་ནས་ད་ཅིག་ང་གི་ཚིག་ཁ་ཤས་ཅིག་མ་བྱེད་རང་བྱེད་རེད་མ་གཏོགས་ནི་དམིགས་བསལ་གྱི་ཁྱེད་རྣམ་པ་ཚོ་ལ་ད་དེ་སྔོན་དགེ་རྒན་རྣམ་པ་བཀའ་སློབ་གནང་མ་ཕན་བདེ་བ་ཅིག་དང་ནི་ཁྱེད་རྣམ་པ་གིས་མ་གོ་བདེ་བ་ཅིག་ང་གི་གསར་དུ་བཤད་བྱ་ཡ་ཅིག་ད་ཡོད་མ་རེད། དེ་ཡིན་ན་ཡང་ད་ལམ་ལུགས་སྲོལ་འགྲོ་སྟངས་ཅིག་ཡོད་འོང་དུས་འགན་ཅིག་ཡོད་པའི་ཆ་ནས་མ་བཤད་རང་བཤད་ད་ལོ་དང་པ་རེ་བཤད་ཅིག་དེ་འདྲའི་ཆགས་བསྡད་ཀྱི་འདུག་ང་རང་ཡིན་ན་ཅིག་བསམ་ཚུལ་དེ་འདྲའི་ཅིག་མ་གཏོགས་ཞེ་པོ་ཅིག་བཤད་ཡས་ཡོད་ཅེས་ནས་ནི་མ་ཁ་ཅིག་གཏོར་ནས་ནི་བཤད་ཡས་ཀྱི་བསམ་ཚུལ་གང་ཡང་མེད། འགན་ཅིག་ཡོད་པའི་ཆ་ནས་ནི་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ད་དེ་ཡིན་དུས་ད་ད་རིང་འཛིན་གྲྭ་མཐར་ཕྱིན་མཁན་ལོ་རིམ་དགུ་པ་མཐར་ཕྱིན་མཁན་ཐོག་མར་རྣམ་པ་ཚོ་བཙུན་མ་བུ་རིགས་རེད། ད་ནང་བཞིན་དགེ་འདུན་པ་ལོ་རིམ་དགུ་པ་མཐར་ཕྱིན་མཁན་ཚོ་ལ་ང་གི་ངོས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ག་རེ་ཟེར་ན་ཨ་ནི་ཅིག་ང་རང་ཚོ་འཇིག་རྟེན་གྱི་འགྲོ་སྟངས་ཟེར་ན་འདྲ། ཆོས་ཕྱོགས་ཀྱི་འགྲོ་སྟངས་ཟེར་ན་འདྲ། ཨ་ནི་ཅིག་བསླབ་པ་མཐར་སོན་ཟེར་ཅིག་གི་དུས་ཚོད་ཅིག་ཡོད་དེ་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ད་རིང་འདི་ནི་ཧ་ཅང་གི་དུས་ཚོད་རྩ་ཆེན་པོ། སོ་སོའི་མི་ཚེ་ནང་གི་དངོས་གནས་དྲང་གནས་དཀའ་ངལ་བརྒྱབ་བཞག་པ་གྲུབ་འབྲས་ཨ་ནི་ཐོན་པའི་ཉིན་མོ་ཧ་ཅང་གི་ད་འདི་ང་རང་ཚོ་གཅིག་པུ་མ་རེད། འཛམ་བུ་གླིང་ཡོངས་རྫོགས་ད་ཅི་མཁན་རིན་པོ་ཆེ་ཚང་རྒྱ་མཚོ་གསུངས་པ་ནང་བཞིན་རེད། ཨ་ནི་ཅིག་བསླབ་པ་མཐར་ཕྱིན་པའི་དུས་ཚོད་ཉིན་མོ་དེ་ལ་ཨ་ནི་ཁྱེད་རང་ཚོའི་ནང་མི་སྤུན་མཆེད་ཐམས་ཅད་ད་དགའ་དགའ་སྤྲོ་སྤྲོ་བྱས་ནས་ད་ཅིག་མི་ཚེ་གཅིག་གི་བྱ་བ་གལ་ཆེན་པོ་ཅིག་བཟོ་ཡས་ཀྱི་ཉིན་མོ་གི་འཇིག་རྟེན་གྱི་འགྲོ་སྟངས་ལ་ཡང་ཆགས་བསྡད་དེ་ང་རང་ཚོ་དེ་བས་ཀྱང་ལྷག་པ་ད་ཆོས་ཀྱི་ཐོག་ནས་ཚེ་འདི་དང་ཙམ་མ་ཡིན་པར་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ད་སོ་སོ་གི་ག་རེ་ཟེར་དགོས་རེད། ཕན་ཐོགས་ཡ་གཅིག་གིས་ཆོས་ཀྱི་ཉམས་ལེན་བྱེད་བྱ་བ་ཡིན་པས་ང་རང་ཚོ་དགའ་འོས་དགའ་འོས་པ་གཅིག་དང་ཨ་ནི་གཅིག་ཚང་མ་གིས་དེ་ལ་འཚམས་འདྲི་ཞུ་འོས་པ་གཅིག་ཆགས་ཀྱི་ཡོད་པས་ང་རང་ཚོ་ཁྱེད་རྣམ་པ་ལ་དམིགས་བསལ་གྱིས་ནི་འཚམས་འདྲི་ཞུ་གི་ཡོད། དེ་ཡི་སྟེང་དུ་ད་ང་རང་ཚོ་འདི་བཤད་གྲྭ་འདི་ཨ་ནི་ད་ཅིང་མཁན་རིན་པོ་ཆེ་རྣམ་གྲོལ་ཚེ་རིང་མཆོག་གིས་ཨ་ནི་གསུངས་པ་ནང་བཞིན་སྐྱབས་རྗེ་རིན་པོ་ཆེ་དངོས་གནས་དྲང་གནས་སྐུ་ངལ་འོ་བརྒྱལ་དཔག་མེད་ཅིག་ཡོད་བསྡད་པའི་སྐབས་ཅིག་ལ་ཨ་ནི་ཅིག་སྐྱབས་རྗེ་རིན་པོ་ཆེ་གི་བཀའ་སློབ་ནང་ལ་གསུང་གི་རེད། ཁྱེད་རྣམ་པ་ཚོ་བཀའ་སློབ་ཀྱི་དེབ་དང་དེ་འདྲ་གཟིགས་ཡོད་རྒྱུ་རེད། ངེད་ཀྱི་འདི་དགོན་པ་རེད། བཤད་གྲྭ་རེད། དེ་འདྲ་བཙུགས་བྱས་ཁོང་ལ་རྒྱུ་ནོར་ལོངས་སྤྱོད་ཆེ་དྲགས། སྦྱིན་བདག་མང་དྲགས་ནི་ཅིག་ཁོང་གི་སྐད་གྲགས་དང་དེ་ཚོར་གང་ཡང་ལ་ཡང་བསམ་བློ་བཏང་མེད་ཟེར་ནས་གསུང་ཡས་དེ་གཙོ་བོ་དེ་ང་རང་ཚོ་སེམས་པ་ལ་བཞག་དགོས་དེ་གལ་ཆེན་པོ་རེད། དེ་ཡིན་དུས་ནི་སངས་རྒྱས་ཀྱི་བསྟན་པ་དེ་རྩ་ཆེན་པོ། འོ་ད་འཇིག་རྟེན་གྱི་ཁམས་ལ་བདེ་སྐྱིད་འབྱུང་ཡས་ལ་ཡང་ད་དེ་ལས་ལྷག་པ་མེད་པ་དེ་འདྲས་ཅིག་གི་ཆོས་རྩ་ཆེན་པོ་དེ་ནི་ཅིག་སྔོན་མ་ད་རྒྱ་གར་འཕགས་པའི་ཡུལ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བ་ནས་བཟུང་སྟེ་སངས་རྒྱས་ཀྱི་ཆོས་དེ་ཡིན་པ་ཅིག་རྒྱ་གར་འཕགས་པའི་ཡུལ་ན་དར་ཁྱབ་ཧ་ཅང་གི་ད་ཆེན་པོ་བྱུང་བ་རེད་ཟེར་ནས་ལོ་རྒྱུས་ནང་ཡོད་པ་ནང་བཞིན་རེད། དེ་ནས་ཕར་ཅིག་ཧི་མ་ལ་ཡའི་རི་རྒྱུད་ལ་ཆ་བཞག་སོང་བ་ཡིན་ན་ནི་མཁན་སློབ་ཆོས་གསུམ་གྱི་བཀའ་དྲིན་དང་དེ་འདྲས་ལ་བརྟེན་ནས་ད་ལོ་ཙཱ་བ་དང་དེ་འདྲས་མང་པོ་ཅིག་གི་བཀའ་དྲིན་ལ་བརྟེན་ནས་ནི་རྒྱ་གར་འཕགས་པའི་ཡུལ་ན་ཅིག་ལོ་རྒྱུས་ཆ་ཚང་བ་ད་བོད་གངས་ཅན་གྱི་ལྗོངས་ཀྱི་ཡུལ་དུ་ནི་དར་བྱས་ནས་དེ་ནས་ཕར་ནི་སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཡོངས་སུ་རྫོགས་པ་ད་ང་རང་ཚོ་ཁ་སྐད་ལ་ཡོད་པ་ནང་བཞིན་ས་དར་རྡོ་དར་དུ་ཕྱིན་ནས་ནི་ཅིག་སངས་རྒྱས་ཀྱི་བསྟན་པ་དེ་དཔེ་མ་སྲིད་དར་ཁྱབ་ཆེན་པོ་དེ་འདྲ་ཅིག་ནས་བྱུང་བཞག་པ་ཅིག་ཆགས་ཡོད་པ་རེད། དེ་ནས་ད་དུས་རབས་ཀྱི་དུས་འགྱུར་གྱི་རྐྱེན་གྱིས་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ད་མཁས་དང་གྲུབ་པའི་དབང་ཕྱུག་རེད། མང་པོ་ཅིག་ད་གཞན་འབྱོར་དུ་ཕེབས་བྱས་ནས་ད་འདི་ལ་ཕེབས་ཡོང་སྐབས་དུས་ཚོད་དེ་ལ་ཆ་བཞག་སོང་བ་ཡིན་ན་དངོས་གནས་རྒྱ་གར་ལ་ནང་པ་ཧ་ལམ་ཞེ་དྲག་མེད་བསྡད་པ། ད་ཡོད་ས་ལ་ཡང་ཉུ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 ང་དེ་འདྲ་རེད་མ་གཏོགས་ནང་པའི་གི་ཆོས་བྱེད་མཁན་ཅིག་ སྔ་མོ་ཡིན་ན་ནཱ་ལེནྡྲའི་གཙུག་ལག་ཁང་རེད། བི་ཀྲ་མ་ཤི་གཙུག་ལག་ཁང་ཧ་ལས་དེ་བྱུང་ཡོད་དེ། ད་ང་རང་ཚོ་དུས་ཀྱི་ཉམས་རྒུད་ཟེར་དེ་ད་ང་རང་ཚོ་ཐམས་ཅད་ཀྱིས་འདོད་ན་འདྲ་མ་འདོད་ན་འདྲ་ཁས་ལེན་ནས་འགྲོ་དགོས་ཅེས་ཀྱི་ཉམས་རྒུད་བྱུང་ཚར་བ་རེད། ད་དེ་འདྲའི་གི་ས་ཆ་ཅིག་ལ་ཕེབས་བྱས་ནས་ད་ང་རང་ཚོ་ཐར་པའི་ལ་ངོ་ཤེས་པ་ས་དང་གནམ་མ་གཏོགས་མེད་པའི་དུས་ཚོད་དེ་འདྲའི་ཅིག་སྐབས་ལ་ཁོང་གིས་དངོས་གནས་ཐུགས་བཞེད་བླ་ན་མེད་པ་ལ་བརྟེན་ནས་འདི་འདྲའི་ཅིག་བཙུགས་བཞག་པ་དེ་ཨ་ནི་ཆོས་གྲྭ་འདི་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་གསུང་གི་རེད། ངས་ག་རེ་ཟེར་དགོས་རེད། དགོན་པ་འདི་ནང་ལ་ཨ་ནི་རིགས་དང་རུས་ཨ་ནི་མི་རིགས་ཀྱི་ཕྱོགས་རིས་དེ་ཚོ་གང་ཡང་མེད་ཟེར། འདི་ནང་ལ་བཞུགས་ཚར་བ་ནས་བཟུང་སྟེ་ཐམས་ཅད་གཅིག་པ་གཅིག་རྐྱང་ཡིན་ཟེར་ནས་སྐྱབས་རྗེ་རིན་པོ་ཆེ་བཀའ་སློབ་འདི་གནང་བཞིན་ཡོད་རེད། འདི་གནང་བ་ལ་བརྟེན་ནས་ཨ་ནི་གཅིག་ང་རང་ཚོ་ཕྱོགས་མཐའ་ཁག་གི་ཨ་ནི་གཅིག་མང་པོ་ཅིག་འདི་ལ་བསླབ་པ་སློབ་གཉེར་གནང་ག་ད་ཅིག་ཧི་མ་ལ་ཡའི་རི་རྒྱུད་རི་ག་བ་ག་ས་ནས་མང་པོ་ཅིག་འདི་ལ་ཕེབས་བྱས་ནས་ད་ལྟ་འདི་ནས་ད་སློབ་སྦྱོང་མཐར་ཕྱིན་ནས་ཨ་ནི་མང་པོ་ཅིག་ཧི་མ་ལ་ཡའི་རི་རྒྱུད་རི་ག་བ་ག་ས་ལ་ད་མཁན་པོའི་གི་མཚན་གནས་ཡོད་པ། ཨ་ནི་སློབ་དཔོན་གྱི་མཚན་གནས་ཡོད་པ། དེ་འདྲའི་མང་པོ་ཅིག་ད་ཧི་མ་ལ་ཡའི་ཆོས་རི་རྒྱུད་ལ་ཆོས་སྔར་ཉམས་པ་སླར་གསོ། ཨ་ནི་དེ་འདྲའི་གི་ཕྱག་ལས་དང་ཨ་ནི་རང་རང་སོ་སོའི་གི་ཆོས་དང་རིག་གཞུང་ཨ་ནི་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཨ་ནི་སྔར་མེད་པ་ལ་གསར་དུ་དེ་འདྲའི་གི་ཕྱག་ལས་གནང་ནས་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཡོངས་སུ་རྫོགས་པ་ལ་ད་གཟེངས་སུ་ཐོན་པ་ཨ་ནི་ཅིག་ཡོང་བསྡད་དེ་གཙོ་བོ་ད་ཅིག་ཡང་གསུངས་པ་ནང་བཞིན་རེད། སྐྱབས་རྗེ་རིན་པོ་ཆེ་རང་གི་ད་ཐུགས་རྗེ་སྨོན་ལམ་བཀའ་དྲིན་དང་དེ་ལ་བརྟེན་ནས་ཨ་ནི་ཅིག་དགེ་རྒན་རྣམ་པ་རེད། ཁྱེད་རྣམ་པ་རང་རང་སོ་སོའི་ངོས་ནས་ད་བསླབ་པ་སློབ་གཉེར་ཨ་ནི་ཅིག་ལྷོད་མེད་ད་ཉིན་མཚན་ཁོར་མོ་ཡུག་ཏུ་དེ་འདྲའི་གི་བསླབ་པ་སློབ་གཉེར་གནང་བར་བརྟེན་ནས་ཨ་ནི་ཅིག་རྒྱུ་རྐྱེན་མང་པོ་ཅིག་འཛོམས་པ་ལ་བརྟེན་ནས་བྱུང་བྱ་བ་རེད། ཨ་ནི་དེ་ཚོ་གི་རིགས་ཐམས་ཅད་ལ་ཡང་ངས་ཀྱི་དེ་སྔོན་འདས་ཟིན་པའི་གི་ད་དགེ་རྒན་རེད། ཨ་ནི་བསླབ་པ་ཐོན་ཟིན་མཁན་ཐམས་ཅད་ལ་ཡང་དངོས་གནས་དྲང་གནས་ཀྱི་དགོན་པ་གི་འགན་ཅིག་ཡོད་པའི་ཆ་ནས་ཨ་ནི་ཁྱེད་རང་རྣམ་པ་ཚོ་དངོས་གནས་དྲང་གནས་སྐྱབས་རྗེ་རིན་པོ་ཆེ་དང་སྤྱིར་སངས་རྒྱས་ཀྱི་བསྟན་པ་བྱེ་བྲག་ཏུ་རང་རང་སོ་སོའི་གི་དགོན་པ་གི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཨ་ནི་གནང་བསྡད་པ་དེ་ལ་ཨ་ནི་རྗེས་སུ་ཡི་རང་དང་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཨ་ནི་ཞུ་འདོད་བྱུང་། ད་རིང་གི་གཏམ་འདིའི་ཐོག་དེ་ལྟ་དེ་ནང་བཞིན་བྱས་ནས་ད་འདི་བསླབ་པ་སློབ་གཉེར་གནང་མཁན་ཚོ་ཡིན་ན་ཡང་ད་མིག་དཔེ་བཟང་ས་ལ་བལྟས། མིག་དཔེ་ཡར་ལྟ་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་འདི་ནས་བསླབ་པ་སློབ་གཉེར་ཐོན་ནས་ཨ་ནི་ཐམས་ཅད་ད་ཡག་པོ་ཐོན་བྱ་བ་དེ་ག་བ་ཡིན་ན་ཡང་ངས་ཡོད་མ་རེད། དེ་འདྲ་ཡིན་དུས་ཁྱེད་རང་རྣམ་པ་ཚོ་བསླབ་པ་སློབ་གཉེར་གནང་མཁན་ཚོ་ཡིན་ན་ཡང་དང་པོ་ནས་སྔོན་འགྲོའི་འཛིན་གྲྭ་ནས་བཟུང་སྟེ་ཡར་གོམ་པ་རྒྱག་པའི་སྐབས་ལ་ཨ་ནི་མིག་དཔེ་ཡག་ས་དང་བཟང་ས་སློབ་སྦྱོང་ཨང་ཀི་དང་པོ་སོན་མཁན་དེ་ཚོ་ཨང་ཀི་དང་པོ་ག་འདྲས་ཅིག་སོན་འདུག་ཁོ་ལས་ང་ལྷག་པ་ཅིག་བཟོ་དགོས་ཡོད་ན། དཔེར་ན་མི་གཞན་དག་གིས་ཆུ་ཚོད་8་འདྲ་པོ་ཅིག་སློབ་སྦྱོང་བྱེད་ཀྱི་འདུག་ན་སོ་སོ་དེ་ལས་ལྷག་པ་ཅིག་བཟོ་དགོས་ཀྱི་འདུག་ན་ཆུ་ཚོད་12 13་ཅིག་སློབ་སྦྱོང་བྱེད་དགོས་འདུག་བ་མ་གཏོགས་ང་ཨ་ནི་ཅིག་གྲུབ་འབྲས་ཡག་པོ་ཅིག་ཐོན་དགོས་ཀྱི་འདུག་ཟེར་ནས་སློབ་སྦྱོང་མ་བྱས་ན་ཨ་ནི་མེད་ཡོད་མ་རེད། དེ་ཡིན་དུས་སློབ་སྦྱོང་བྱེད་མཁན་ཚོ་ཡིན་ན་ཡང་དེ་འདྲས་བྱས་རེད། ཨ་ནི་ཅིག་སོ་སོ་སྤྱོད་ལམ་ཡག་པོ་ཅིག་བྱེད་དགོས་བསམ་ན་ཡང་ཨ་ནི་ཅིག་ད་ང་རང་ཚོ་སྔོན་འགྲོའི་ད་ལྟ་སློབ་གྲྭ་ནང་ལ་ཡིན་ན་ཁ་སང་སྤྱོད་ལམ་མི་ཟེར་བའི་སྐད་ཅིག་ཟེར་ཅིག་གནང་ཡ་འདུག་བཤད་གྲྭ་ལ་དམིགས་བསལ་ཡོད་མ་རེད། དེ་ཡིན་ན་ཡང་བཤད་གྲྭ་དེ་ང་རང་ཚོ་སྔོན་མ་སྐབས་ལ་འདྲ་བོ་ཡིན་ན་ཨ་ནི་ཅིག་དགེ་བསྐོས་ཀྱི་ཆད་པ་མ་ཕོག་ན་ལྟ་གི་རེད། མི་དེ་ཆད་པ་མང་པོ་ཕོག་བསྡད་ན་དེ་ཁོ་སློབ་སྤྱོད་ལམ་དེ་ཅིག་མེད་པའི་རྟགས་རེད། ཆད་པ་རྩ་ནས་མ་ཕོག་ན་མི་དེ་དེ་ཡག་པོ་ཡིན་པའི་རྟགས་རེད། སྤྱོད་ལམ་ང་ཚོ་སྔོན་མ་ཡིན་ན་དེ་འདྲ་ཅིག་བསམ་བློ་འཁོར་དགོས་རེད། དེ་ཡིན་དུས་ཁྱེད་རང་རྣམ་པ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་ད་ལྟ་བསླབ་པ་སློབ་གཉེར་གནང་བའི་སྐབས་ལ་ཡང་སློབ་སྦྱོང་བྱེད་ཡས་དེ་ཡང་མི་སློབ་སྦྱོང་ཡག་པོ་བྱེད་མཁན་ཚོ་སློབ་སྦྱོང་བྱེད་སྟངས་ག་འདྲས་བྱེད་ཀྱི་འདུག་དེ་ལ་མིག་དཔེ་ལྟ་ཡས་དང་། ཨ་ནི་སྤྱོད་ལམ་ཡིན་ན་ཡང་སྤྱོད་ལམ་ཡག་པོ་བྱེད་མཁན་གྱི་སྤྱོད་ལམ་དེ་ལ་མིག་དཔེ་ལྟ་བྱས་ནས་སོ་སོ་གང་ཐུབ་ཐུབ་ཅིག་དེའི་རྗེས་སུ་འགྲོ་ཐུབ་པ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ལྟ་ཁྱེད་རང་ཚོ་འདྲ་བོ་ཡིན་ན་ད་ཅིག་མི་ཚེ་གཞི་ནས་སྐྱེལ་ཡས་དང་འགོ་བཙུགས་ཡས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དང་པོ་ནས་ཅིག་ནོར་སོང་བ་ཡིན་ན་ཨ་ནི་ད་ཧ་ལམ་ཧ་ལམ་ཅིག་ག་རེ་ཟེར་དགོས་རེད། དེ་གི་ནོར་འཆུག་གི་ག་རེ་ཟེར་དགོས་རེད། ད་མིང་ཟེར་ན་འདྲ་ནོར་བའི་གི་ལམ་དེ་ལ་འགྲོ་བཞག་པ་དེ་གི་སོ་སོ་མི་ཚེ་གཅིག་ལ་ག་རེ་ཟེར་དགོས་རེད། མ་བྱས་དེ་སོ་སོ་མི་ཚེ་གཅིག་ལ་ཨ་ནི་འགྱོད་པ་བྱེད་ཀྱི་དེ་འདྲའི་གི་ལས་ཆགས་ཀྱི་རེད། དེ་ཡིན་དུས་ཁྱེད་རང་སློབ་སྦྱོང་གནང་མཁན་ཚོ་ཡང་དངོས་གནས་དྲང་གནས་གཟབ་གཟབ་བྱས་རེད། ཨ་ནི་དེ་ག་ནང་བཞིན་སྤྱོད་ལམ་ཡིན་ན་རེད། འོ་ད་སློབ་སྦྱོང་བྱས་ཡིན་ན་རེད། དཔེ་མ་སྲིད་ནས་གཟབ་གཟབ་བྱས་ཏེ་ད་ལྟ་ག་རེ་ཟེར་དགོས་རེད། དུས་ཚོད་ཕྱི་དྲགས་ཡོད་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ན་དེ་འདྲའི་ཅིག་སློབ་སྦྱོང་གནང་ཡས་རེད། ད་སློབ་སྦྱོང་གནང་ནས་དེ་རིང་ཡིན་ན་ཡང་དངོས་གནས་དྲང་གནས་ཅིག་མང་པོ་ཅིག་ཨང་ཀི་སྡེ་ཚན་དང་པོ། དེ་ག་ནང་བཞིན་སྡེ་ཚན་གཉིས་པ་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་ཨ་ནི་ཅིག་སྡེ་ཚན་མ་ཆོད་ ཨང་ཚད་མ་ལོན་པ་ཡང་མང་པོ་ཅིག་བྱུང་ཡོད་རེད། ད་དེ་སོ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 ་ལ་བསམ་བློ་བཏང་ཡ་དེ། སོ་སོའི་དངོས་གནས་དྲང་གནས་དཔེ་མ་སྲིད་མི་གཞན་དག་དང་གཅིག་པ་གཅིག་རྐྱང་སློབ་སྦྱོང་ཆུ་ཚོད་8་བྱེད་ཀྱི་ཡོད་ན་9་བྱེད་ཀྱི་ཡོད་ན་སོ་སོ་གཅིག་པ་གཅིག་རྐྱང་སྡུག་དཀའ་ལས་བརྒྱབ་ནས་བྱས་ཡོད་ན་རིགས་རིགས་དེ་ད་ཨོ་ང་ད་རིང་ཡིན་ན་ཐེབས་ཚར། ཨོ་ད་ཨང་ཚད་ལོན་མི་འདུག་ཟེར་ནས་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། ང་རང་ཚོ་ཁ་དཔེ་ལ་ཡོད་རེད་བ། མར་ཚར་9་འཛུལ་ན་ཡར་ཚར་10་ལངས་དགོས་རེད་ཟེར། དེ་ལ་བསམ་བློ་བཏང་བྱས་ནས་ཁྱེད་རང་ཚོ་ཡིན་ན་སེམས་ཤུགས་ཆག་ཡ་ཡོད་མ་རེད། ད་ཡང་ཁ་ཤས་ལེ་ལོ་བྱས། རྩེད་མོ་རྩེ། ད་དེ་འདྲའི་བྱས་ནས་སོ་སོ་གི་འཐུས་ཤོར་བཏང་བཞག་པ་ཡིན་ན། ད་དེ་ཡང་ང་རང་ཚོ་ཁ་དཔེ་གཅིག་ལ་ཡོད་བ། སོ་སོ་གི་བཟོས་བཞག་པའི་ཟས་དེ་ཞིམ་ན་འདྲ་མ་ཞིམ་ན་འདྲ་སོ་སོ་ཟ་ཡ་རེད་ཟེར་གྱི་ཡོད་བ། དེ་ནང་བཞིན་བྱས་ནས་སོ་སོ་གི་བཟོས་བཞག་ཅིག་ཡིན་ད་དེ། དེ་ལ་ཞུ་ཡས་ཅི་གང་ཡོད་མ་རེད། ཞིམ་ན་འདྲ་མ་ཞིམ་ན་འདྲ་སོ་སོ་ཟ་ཡས་ཆགས་བསྡད་རེད། ཡིན་ན་ཡང་མ་འོངས་པ་ན་ཟས་དེ་ཞིམ་པོ་ཅིག་བཟོ་ནས་ཞིམ་པོ་ཅིག་ཆགས་དགོས་འདུག་བསམ་ན། ད་མ་འོངས་པ་ན་ཟས་ཡག་པོ་བཟོ་ཡས་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཁྱེད་རང་ཚོ་ད་ལྟ་ཨ་ནི་རྣམ་གཡེང་ལེ་ལོ་གི་དབང་གིས་ཨ་ནི་ཨང་ཚད་ལོན་མི་འདུག་ན། མ་འོངས་པ་ན་རྣམ་གཡེང་ལེ་ལོ་དེ་སྤངས་བྱས་ནས་ཨ་ནི་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་གྲུབ་འབྲས་ཐོན་པ་ཅིག་ཆགས་ཀྱི་རེད། དེ་ཡིན་དུས་ཨ་ནི་ཅིག་ཨང་ཚད་མ་ལོན་མཁན་ཚོ་ལ་ཡིན་ན་ཡང་ད་སེམས་ཤུགས་མ་ཆག་ཡ་གཅིག་དང་། འོ་ད་སོ་སོ་ངོས་ནས་འཐུས་ཤོར་བཏང་བ་ཡིན་ན་ད་ངོ་ཚ་ན་ཡང་སོ་སོ་ཁེ་ཡ་རེད་བྱེད་ཡ་ཅི་ཡོད་མ་རེད། ད་མ་འོངས་པ་ན་དེ་འདྲ་ཅིག་ངོ་ཚ་མི་དགོས་པ་ཅིག་བྱུང་དགོས་བསམ་ན་སློབ་སྦྱོང་ཡག་པོ་བྱེད་རོགས་གྱིས་ཟེར་ད་ཞུ་ཡ་གཅིག་དེ་ཡིན། ད་དེའི་ཐོག་ནས་ཨ་ནི་ཅིག་ང་རང་ཚོ་དམིགས་བསལ་གྱི་ཨ་ནི་ནང་པ་གི་ཆོས་དེ་སློབ་སྦྱོང་བྱེད་པའི་སྐབས་ལ་ཨ་ནི་ཅིག་ང་རང་ཚོ་ད་ཡོང་ས་དེ་རྒྱ་གར་ནས་ཆོས་དེ་དར་ཡིན་ཟེར་གྱི་ཡོད་རེད། རྒྱ་གར་གྱི་ཡུལ་ལ་བསམ་བློ་བཏང་སོང་བ་ཡིན་ན་དཔལ་ནཱ་ལེནྡྲ་ག་རེ་ཟེར། ནཱ་ལེནྡྲའི་གཙུག་ལག་ཁང་རེད། བི་ཀྲ་མ་ཤི་གཙུག་ལག་ཁང་ནས་ཐོན་ཡོང་མཁན་ད་མཁས་པ་ང་རང་ཚོ་མཚན་གཞི་བཞག་བྱས་མགོན་པོ་ཀླུ་སྒྲུབ་ཨཱརྱ་དེ་བ་ཟེར་ཡ་ལ་སོགས་པ་ད་མཁས་པ་ཆེན་པོ་མང་པོ་ཅིག་བྱུང་བ་རེད་བ། དེ་ཚོ་ཐམས་ཅད་ལ་ད་ང་རང་ཚོ་དམིགས་བསལ་ག་རེ་རེད་ཟེར་ན་རང་རང་སོ་སོ་གི་ཡང་ལྷག་པའི་ལྷ། རྗེ་བཙུན་འཇམ་པའི་དབྱངས་རེད། སྒྲོལ་མ་རེད། དེ་འདྲའི་ལ་དམིགས་བསལ་གྱི་ལྷག་པའི་ལྷ་ལ་གསོལ་བ་འདེབས་པ་ལ་བརྟེན་ནས་ཨ་ནི་ཡང་ཅིག་སོ་སོ་གི་ཤེས་རབ་རྒྱས་དང་ཤེས་རབ་གོང་འཕེལ་དུ་ཡོང་བསྡད་པ་དེ་སུ་གཅིག་ལ་ང་རང་ཚོ་འཛམ་བུ་གླིང་གཞན་དག་ལ་ཡོད་མ་རེད། ད་ལྟ་ཕྱི་རྒྱལ་གྱི་སློབ་སྦྱོང་བྱས་ལ་ལྷ་ལ་གསོལ་བ་བཏབ་ན་རིག་པ་ཡོང་གི་རེད་ཟེར་ཡོད་མ་རེད། དཀའ་ལས་བརྒྱབ་ནས་སོ་སོ་བྱེད་དགོས། དེ་ང་རང་ཚོ་ལ་ནང་པ་གི་དམིགས་བསལ་ཆགས་བསྡད་ཡོད་དུས་ཁྱེད་རང་རྣམ་པ་ཚོ་ཡིན་ན་ཡང་སློབ་སྦྱོང་བྱེད་པའི་སྐབས་ཡིན་དུས་ཨ་ནི་ཅིག་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་བཏབ་ཡས་རེད། ལྷག་པའི་ལྷ་ལ་གསོལ་བ་བཏབ་ཡས་རེད། ད་ལྟ་ངས་ཞུས་མ་ཐག་པ་ནང་བཞིན་རེད། སྔ་མ་གི་རྒྱན་དྲུག་མཆོག་གཉིས་ལ་སོགས་པ་རེ་རེ་ལ་སོ་སོ་ལ་ལྷག་པའི་ལྷ་རེ་རེ་ཤེས་ཡས་འགྲོ་བ་ལོ་རྒྱུས་ལྟ་བ་རེད། དེ་ཡིན་དུས་ང་རང་ཚོ་དེ་གི་རྗེས་འཇུག་ཡིན་དུས་ཨ་ནི་ཅིག་སློབ་སྦྱོང་བྱེད་པའི་སྐབས་ལ་སློབ་སྦྱོང་གཅིག་པུ་ཙམ་མ་ཡིན་པར་ལྷག་པའི་ལྷ་ལ་གསོལ་བ་བཏབ་ཡས་རེད། དེ་འདྲ་བྱས་པ་ཡིན་ན་དངོས་གནས་ཨ་ནི་ཤེས་རབ་རྒྱས་ཡས་རེད། ཨ་ནི་ལམ་ལོག་པ་ལ་མ་འགྲོ་ཡས་རེད། སོ་སོ་ག་རེ་ཡིན་ན་དེ་ཡག་པོ་ཞིག་ཆགས་ཡོད་རེད། དེ་ཚོ་ཡིན་ན་ཡང་ད་སློབ་སྦྱོང་བྱེད་མཁན་ཚོ་གི་ཡིན་ན་ཐུགས་ལ་བཞག་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེའི་ཐོག་ནས་ད་ང་རང་ཚོ་དེ་བསླབ་པ་སློབ་གཉེར་མཐར་སོན་མཁན་མང་པོ་ཅིག་གིས་རྣམ་གྲོལ་གླིང་དགོན་པ་ལ་ཨ་ནི་ཕྱག་ལས་གནང་གི་ཡོད་རེད། དགེ་རྒན་གནང་གི་ཡོད་རེད། དེ་ཡིན་དུས་དངོས་གནས་དྲང་གནས་དགེ་རྒན་ཚོ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། དཔེར་ན། ཚ་ཚ་གི་སྐོས་ཧོར་ལ་ག་རེ་ཡོད་པ་དེ་ཨ་ནི་ཚ་ཚ་གི་སྡོད་དགོས་ཀྱི་རེད་བ། དེ་ཡིན་དུས་དགེ་རྒན་ཁོ་རང་ལ་ཀོ་ལི་ཊི་ཟེར་དགོས་རེད་བ། ད་ཤེས་ཚད་རེད། དེ་ག་ནང་བཞིན་བྱས་ནས་སྤྱོད་ལམ་རེད། ཡག་པོ་ཅིག་ཡོད་པ་ཡིན་ན་ད་དགེ་ཕྲུག་ལ་ཡང་དེ་ག་ནང་བཞིན་སྡོད་ཀྱི་རེད་བ། ཁོ་རང་ཚོ་ཚ་ཚ་གི་སྐོས་ཧོར་ནང་བཞིན་རེད། དེ་ཡིན་དུས་ད་དཔེ་མ་སྲིད་དགེ་རྒན་རྣམ་པ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡིན་དུས་ང་རང་ཚོ་འདི་བསླབ་པ་སློབ་གཉེར་གནང་མཁན་ཚོ་ཡག་པོ་ཆགས་མ་ཆགས་ཟེར་དེ་གཙོ་བོ་དགེ་རྒན་གྱི་ཕྱག་ལ་ཡོད་རེད། ད་དགེ་རྒན་ལ་ག་རེ་ཡོད་པ་དེ་སློབ་ཕྲུག་ལ་དེ་ག་རང་སླེབས་ཡོང་གི་རེད། དེ་ཡིན་དུས་དེ་སྔ་ཡན་ཆད་ཀྱི་དགེ་རྒན་རྣམ་པ་ཚོ་གི་ཡིན་ན་དངོས་གནས་དྲང་གནས་ཚ་ཚ་སྐོས་ཧོར་ནང་བཞིན་བྱས་ནས་དགེ་ཕྲུག་ཐོན་ཡོང་མཁན་ཚོ་ཡིན་ན་ད་ལྟ་ངས་ཀྱི་བསྟོད་བསྔགས་ཞུ་བ་ནང་བཞིན་རེད། ཧི་མ་ལ་ཡའི་རི་རྒྱུད་རུ་བ་བ་ས་ལ་དཔེ་མ་སྲིད་ཕྱག་ལས་ཡག་པོ་གནང་ནས་བྱུང་བ་དེ་གཙོ་བོ་དགེ་རྒན་རྣམ་པ་ཚོ་གི་བཀའ་དྲིན་རེད། སྐྱབས་རྗེ་རིན་པོ་ཆེ་ཐུགས་བསྐྱེད་སྨོན་ལམ། སྐྱབས་རྗེ་རིན་པོ་ཆེ་སྐུ་ངལ་འོ་བརྒྱལ་འགྲོ་སོང་བཏང་དེ་འདྲས་བྱས་ནས། བདག་རྐྱེན་ལ་བརྟེན་ནས་ཡོང་བ་དེ་ད་བཤད་མ་དགོས་པ་རེད་པ། ད་མ་འོངས་པ་ན་ཁྱེད་རང་རྣམ་པ་ཚོ་ཡག་པོ་ཡོང་མ་ཡོང་ལས་དེ་ད་ལྟ་གི་དགེ་རྒན་རྣམ་པ་ཚོ་ལ་རག་ལས་ཀྱི་ཡོད་དུས། དགེ་རྒན་རྣམ་པ་ཚོ་ཡང་དངོས་གནས་དྲང་གནས་ངོ་མ་ཡིན་ན་སྐྱབས་རྗེ་རིན་པོ་ཆེས་གསུང་གི་རེད། དགེ་རྒན་ཚོ་ལ་ད་ཅིག་དམིགས་བསལ་གྱི་གླ་ཆ་རེད་དེ་འདྲའི་གང་ཡང་སྤྲད་ཡས་མེད་དེ། ཡིན་ན་ཡང་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན་གསུང་བ་ནང་བཞིན་ད་སྔ་མ་གི་དུས་ཚོད་དགེ་རྒན་ལ་ད་ལྟ་དུས་ཚོད་འདྲ་གི་ཡོད་མ་རེད། བཞུགས་ཤག་ཡིན་ན་ཡང་དམིགས་བསལ་ཡོད་རེད། དེ་ག་ནང་བཞིན་ཞལ་ལག་ཡིན་ན་ཡང་དམིགས་བསལ་ཡོད་རེད། ད་ང་ཚོའི་ངོས་ནས་གང་དམིགས་བསལ་ཕུལ་ཐུབ་ཨེ་ཐུབ་མི་ཐུབ་ལྟ་བྱས་ནས་གང་ཐུབ་ཐུབ་དེ་ང་ཚོའི་ངོས་ནས་ད་རེད། རྒྱུན་ལས་ངོས་ནས་རེད། དེ་ནས་ད་ད་རེས་ཚོ་གྲ་སྒྲིག་བཏང་བྱས་ཡོད་རེད། སྔ་མ་ལས་ཀྱང་ད་ལྟ་མཐུན་རྐྱེན་གྱི་ཐོག་ནས་ད་ང་ཚོའི་ངོས་ནས་སྒྲུབ་དགོས་ཡས་དེ་ད་སྒྲུབ་བཞག་ཡོད་རེད། ད་ ད་དེ་ཡིན་དུས་ད་ལྟའི་དགེ་རྒན་རྣམ་པ་ཚོ་ཡིན་ན་དངོས་གནས་དྲང་གནས་ཅིག་སྐུ་ངལ་འོ་བརྒྱལ་དང་། ཁྱེད་རང་རྣམ་པ་ཚོ་ཡིན་ན་གཅིག་པ་གཅིག་རྐྱང་རེད། ཨ་མ་འདྲ་པོ་ཡིན་ན་ང་ཚོ་བཤད་གྲྭ་བསྡད་པའི་སྐབས་ལ་ཡིན་ན་ཅིག་འབྲས་ཡིན་ན་ཡང་ལྟོ་དཔེ་མང་པོ་ཡོད་རེད། ཁ་ལ་ཟ་བ་ལ་ཟ་བ་ཟ་མིག་བཙུམ་དགོས་ཡ་དེ་འདྲས་ཀྱི་འབྲས་ལ་རྡོ་ཡོད་དེ་བ་ཚོས་མ་ཚོས་བ་ལས་ཡིན་ན་དེ་ག་རེ་རྐྱེན་བྱུང་བ་རེད། ཕྱོགས་གཅིག་ནས་མཐུན་རྐྱེན་སྐྱོ་པོ་རེད། ཕྱོགས་གཅིག་ནས་ཨ་ནི་མ་བྱན་དང་དེ་ཚོ་ཡག་པོ་བཟོ་ཤེས་མཁན་ཡོད་མ་རེད། ད་ད་ལྟ་ཡིན་ན་དངོས་གནས་དྲང་གནས་དཔེར་ན་ང་མཚམས་མཚམས་ང་གི་ཟེར་ང་རང་ཁ་ལག་བཟོ་བསྡད་པ་ལས་གྲྭ་ཚང་དང་བཤད་གྲྭ་གི་ཐབ་ཚང་ནང་ཁ་ལག་ཞིམ་ཆེ་ཡོད་ཟེར་དེ་འདྲས་ཀྱི་ད་ཡར་རྒྱས་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ཡིན་ན་ད་ལྟ་འཚོ་བ་མཐུན་རྐྱེན་དཔེ་མ་སྲིད་དགེ་རྒན་ནས་དགེ་རྒན་ཕྲུ་གུ་ནས་བཟུང་སྟེ་དཔེ་མ་སྲིད་ཡག་པོ་ཆགས་ཚར་བ་རེད། ད་ང་རང་ཚོ་མི་ཟེར་ན་ཡང་སེམས་ལ་ག་རེ་ཟེར་བ་རེད། ངོམས་ཡས་ཡོད་མ་རེད། ད་དུང་འགྲིག་གི་མི་འདུག་བསམ་གྱི་ཡོད་རེད། ད་དེ་ནི་ཏན་ཏན་ཁོ་ང་ཚོ་འགྲོ་བ་མི་གཅིག་ཡིན་ནས་བཟུང་སྟེ་ངོམས་ཡས་མེད་པ་དེ་འདོད་པའི་ཡོན་ཏན་ལྡན་སའི་ཆུ་དང་འདྲ་ཟེར་བ། ག་ཚོད་གྲ་སྒྲིག་བྱེད་ག་ཚོད་མཐུན་རྐྱེན་བཟོ་བྱས་ན་ཨོ་ད་རུང་ཡག་རུ་འགྲོ་གི་འདུག་ཡག་རུ་འགྲོ་གི་འདུག་ཟེར་ཏེ་ཡོད་རེད། དེ་ལ་བཟོ་བྱས་ཀྱི་ཡོད་མ་རེད། དེ་ཡིན་དུས་མ་འོངས་པ་ཡིན་ན་ང་ཚོའི་ངོས་ནས་ནི་མཐུན་རྐྱེན་གང་ཡག་ཡག་ཨ་ནི་གང་ལེགས་ལེགས་སྒྲུབ་ཨེ་ཐུབ་མི་ཐུབ་དེ་ང་ཚོའི་ངོས་ནས་ལྟ་གི་རེད། ཁྱེད་རྣམ་པ་ཚོ་ཡིན་ན་དེ་འདྲ་བྱས་ནས་ད་མཐུན་རྐྱེན་གྱི་ཐོག་ལ་ཡིན་ན་དཀའ་ངལ་མེད་པ་རེད། དེ་ཚོ་ཐམས་ཅད་ད་མ་འོངས་པ་ལ་འབྱུང་འགྱུར་གྱི་ད་སྐད་ཆ་འདྲ་པོ་ཆགས་ཡོད་རེད། དེ་ཡིན་དུས་ད་མཐུན་རྐྱེན་ཡག་གི་ཡག་གི་ཡིན་ནའི་སློབ་སྦྱོང་སྦྱོང་མཁན་དེ་ད་ཡག་རུ་ཡག་རུ་མ་འགྲོ། མཐུན་རྐྱེན་དང་གང་ཅིའི་ཐོག་ནས་ཡག་རུ་ཡག་རུ་གོ་སྒྲིག་ཞུ། ད་ལྷག་པར་སློབ་གཉེར་གྱི་ཤེས་ཚད་ཀྱི་སྤུས་དེ་སྡུག་རུ་སྡུག་རུ་འགྲོ་བཞག་པ་ཡིན་ན་ད་ལས་འབྲས་གོ་ལྡོག་པ་ཟེར་དགོས་རེད་བ། བཙུགས་ས་ལ་ཡ་མ་སྐྱེ་བ་དེ་བཟོ་འདྲ་བོ་ཆགས་ཉེན་ཡོད་མ་རེད། དེ་ཡིན་དུས་དེ་ནི་ཅིག་མ་འོངས་པ་ཡིན་ན་ཡང་ཁྱེད་རང་རྣམ་པ་ཚོ་ནི་ལྷག་པར་སློབ་གཉེར་གནང་མཁན་ཚོ་ཡིན་ན་དངོས་གནས་དྲང་གནས་དགེ་རྒན་ཚོ་བཀའ་དྲིན་ཤེས་པ་ནི་དགེ་རྒན་ཚོ་གིས་དངོས་གནས་དྲང་གནས་ཁྱེད་རང་ཚོ་གི་ཆེད་དུ་ད་ཞོགས་པའི་སྔ་ལངས་བྱས་ནས་དཔེ་ཆ་གཟིགས་ཀྱི་ཡོད་རེད། དགོང་ཕྱི་ཉལ་བྱས་ནས་དཔེ་ཆ་གཟིགས་ཀྱི་ཡོད་རེད། དེ་ག་རེ་ཟེར་ན་ད་སློབ་ཕྲུག་ལ་མར་ག་རེ་ཟེར་དགོས་རེད། ཤེས་ཚད་ཡོང་ཡས་ཀྱི་ཆེད་དུ་དཀའ་ལས་རྒྱག་གི་ཡོད་དེ་དགེ་རྒན་རྣམ་པ་ཚོ་དྲིན་དྲན་ཡས་རེད། དྲིན་ཆེ་ཡས་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་ནས་ད་གསལ་འདེབས་ཀྱི་ཚུལ་དུ་ཡིན། ཁྱེད་རྣམ་པ་དེ་འདྲའི་མ་བསམ་ཕན་པའི་ཡོད་མ་རེད། ཡིན་ན་ད་ཤེས་ཡས་ཀྱི་དུས་ཚོད་ཅིག་དུས་ད་དེ་ཚོ་ཐམས་ཅད་ཤེས་ཡས་གལ་ཆེན་པོ་རེད། དེའི་ཐོག་ནས་ད་ཅིག་མང་པོ་ཅིག་མང་པོ་ཅིག་ཞུ་ཡ་གལ་མི་འདུག་ཨ་ནི་ལྷག་པར་སློབ་གཉེར་གནང་མཁན་ཚོ་ཡིན་ན་དངོས་གནས་དྲང་གནས་ལྷག་པར་སློབ་གཉེར་ཡག་པོ་གནང་རོགས་གྱིས། ཨ་ནི་སྤྱོད་ལམ་གང་གཟབ་གཟབ་གང་ཐུབ་ཐུབ་སྤྱོད་ལམ་གྱི་ཐོག་ནས་ཡིན་ན་ནོར་འཁྲུལ་མ་ཤོར་བ། ནོར་འཁྲུལ་ཐེངས་མ་གཅིག་ཤོར་ན་ཡང་ཁྱད་པར་ཡོད་མ་རེད། གཉིས་ཤོར་ན་ཁྱད་པར། ཐེངས་མ་གསུམ་པ་མ་ཤོར་བ་དེ་འདྲས་བྱས་ནས་བསམ་བློ་འཁོར་བྱས་ནས་མི་སུ་ཡིན་ན་ཡང་ནོར་འཁྲུལ་ཡོང་གི་རེད། འཛམ་བུ་གླིང་འདི། དེང་སང་འཛམ་བུ་གླིང་འདི་དཔེ་ཆུང་ཆུང་ཆགས་ཚར་བ་རེད། ཁྲ་ཁྲ་པ་ཁྲ་མང་པོ་མཐོང་གི་རེད། འདི་དགོས་ཀྱི་འདུག་འདི་དགོས་ཀྱི་འདུག་བསམ་ཡས་མང་པོ་ད་སྔ་མ་གི་དུས་ཚོད་དང་འདྲ་གི་མ་རེད། དེང་སང་གི་དུས་ཚོད་ལ་དཔེ་མ་སྲིད་འགྱུར་བ་མང་པོ་འགྲོ་ཚར་བ་རེད། དེ་འདྲ་ཡིན་དུས་ཁྲ་ཁྲ་ཟིང་ཟིང་མང་པོ་མཐོང་ནས་དེ་ལ་ལམ་སང་ང་རང་ཚོ་གི་འབུ་སྒོ་ང་དེ་མཆོད་མེ་ལ་ག་རེ་ཟེར་བ་ཆགས་པ་ནང་བཞིན་བྱས་ནས་ལམ་སང་འགྲོ་བ་ཡིན་ན་མེ་དེ་ཚིག་གི་རེད་བ། དེ་ནང་བཞིན་བྱས་ནས་བསམ་བློ་ཡག་པོ་མི་བཏང་། ཁྲ་ཁྲ་ཟིང་ཟིང་མང་པོ་མཐོང་ན་ཡང་དེ་ཚོ་ལ་ལམ་སང་རྗེས་སུ་མ་འཇུག་པ་བྱས་ནས་སོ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 ་གི་རང་ཚུགས་བཟུང་བྱས་ནས་སོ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 འི་སློབ་སྦྱོང་བྱས་ན་སོ་སོ་གི་མི་ཚེ་མདུན་ལམ་དེ་ད་མ་འོངས་པ་ན་སོ་སོ་སུ་དང་སུ་ཡིན་ན་རེད། ནམ་ཞིག་ལོ་50 60 70 80 བར་དུ་བསྡད་མདོག་ཁ་པོ་རེད། དེ་བསྡད་པའི་རྗེས་ལ་ད་བསམ་བློ་མང་ཅིག་བཏང་དགོས་ཁེལ་གི་རེད། དེ་དུས་སོ་སོ་གི་གྲངས་ཚ་པོ་ལ་ལག་པ་དྲང་མོ་བཞག་ནས་བསམ་བློ་བཏང་། ཨོ་ད་ང་གིས་འདི་འདྲ་འདི་འདྲ་མང་པོ་ཞིག་བྱས་ཡོད། ད་དཔེ་མ་སྲིད་ང་རང་གི་མི་ཚེ་དོན་དང་ལྡན་པ་ཞིག་བྱས་ཡོད་བསམ་ནས་དཔེ་ལོས་བྱས་ནས་བསྡད། དེ་ཅིག་བྱུང་བ་ཡིན་ན་མི་ཚེ་དོན་དང་ལྡན་པ་འགྲོ་ཚར་བ་རེད། ད་དེའི་སྐབས་སུ་ལོ་ཡར་སླེབས་སོ་སོ་གི་ལག་པ་དེ་བྲང་ལ་བཞག་ནས་བསམ་བློ་བཏང་ན་ད་ངས་འདི་འདྲ་ཅིག་བྱས་ཚར་འདུག་ད་དེ་དུས་ཕྱིས་ཚར་བ་རེད། དེ་ཡིན་དུས་ད་ལྟ་ནས་འདྲེ་མ་ཡོང་བ་སོ་སོ་གི་ལམ་ཁ་འགོ་བཙུགས་ནས་བཟུང་འགོ་བཙུགས་ཡོང་དུས་ནས་བཟུང་སྟེ་ཨ་ནི་ལས་རྒྱུ་འབྲས་ཡོད་པ་ཧ་གོ་བ་བྱེད། ད་ལྟ་དགེ་རྒན་དེ་ལ་ངས་མགོ་སྐོར་བཏང་ཐུབ་སོང་བསམ་པ་མ་ཡིན། དགེ་བསྐོས་ལ་མགོ་སྐོར་བཏང་ཐུབ་སོང་བསམ་པ་མ་ཡིན་པར་ང་ཁ་བདེ་པོ་བཤད་ནས་ཁོ་མགོ་སྐོར་བཏང་བཞག་ཡོད་ད་བསམ་པ་རེད་མ་ཡིན། མ་འོངས་པ་ན་ལས་རྒྱུ་འབྲས་ཤིག་ཟེར་ཡ་ཡོད་རེད་ད། ཤི་རན་དུས་ང་བསམ་བློ་ཡང་བཏང་བྱེད་དགོས་ཡ་གི་དུས་ཚོད་ཅིག་སླེབས་ཀྱི་རེད་ད། དེ་དུས་སྐབས་སུ་ངས་ལས་རྒྱུ་འབྲས་སྣང་མེད་པ་ཅིག་ད་ལྟ་ནས་ད་བཟོ་ཡ་དགེ་རྒན་རྣམ་པ་ཡིན་ན་རེད། དགེ་ཕྲུག་རྣམ་པ་ཡིན་ན་རེད། ད་མ་སྲིད་གལ་ཆེན་པོ་རེད། ང་རང་ཚོ་ནང་པ་ཆོས་ཉམས་ལེན་བྱེད་མཁན་ནང་པའི་གི་རྗེས་འཇུག་ཅིག་ཡིན་ཙང་ནས་བཟུང་སྟེ་མ་འོངས་པ་ན་བསྟན་པ་འདི་ལ་ཤ་ཚ་བསྟན་པ་འདི་དཔང་དུ་བཙུགས་ནས་སོ་སོ་གི་ལས་ཀ་བྱེད་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་དེ་འདྲའི་ཅིག་ནས་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཞབས་འདེགས་སྒྲུབ་ཐུབ་ཀྱི་ཡོད་རེད། སྐྱབས་རྗེ་རིན་པོ་ཆེ་གིས་ཞབས་འདེགས་སྒྲུབ་ཐུབ་ཀྱི་ཡོད་རེད། ཁྱེད་རང་ཚོ་དགེ་རྒན་རྣམ་པ་ཚོ་གིས་སྐུ་ལས་འོ་བརྒྱལ་ཆ་བྱས་པ་གི་ཞབས་འདེགས་སྒྲུབ་ཐུབ་པ་རེད། ད་དེ་འདྲའི་མ་ཡོང་ན་ལས་འབྲས་ཁྱད་གསོད་བྱེད་ཨ་ནི་ཅིག་དྲིན་ལན་ལོག་འཇལ་དེ་འདྲའི་བྱས་པ་ཡིན་ན་ད་འཇིག་རྟེན་གྱི་ཐོག་ནས་ཡིན་ན་ཡང་མི་དེ་ཡག་པོ་བརྩི་གི་མ་རེད། ཆོས་ཀྱི་ཐོག་ནས་ད་ཡིན་ད་ཡིན། དེ་ཡིན་དུས་དེ་འདྲའི་མ་སོང་བ་ད་ལྟ་ནས་ཁྱེད་རང་རྣམ་པ་ཚོ་བསམ་བློ་གཏོང་ཡ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ནས་ཞུ་ཡས་དང་ཨ་ནི་མཐའ་དོན་དུ་ད་ལྷག་པར་སློབ་གཉེར་གནང་མཁན་ཚོ་ཡིན་ན་ཡང་ད་ལོ་རིམ་པ་དེ་དག་ཡིན་ན་ཡང་ཨ་ནི་ཅིག་ ཆེན་པོ་རེད་བ། ཐོས་པ་མེད་ན་བསམ་པ་ཡོང་ཡ་ཡོད་མ་རེད། ག་རེ་བསམ་བློ་བཏང་། བསམ་པ་མེད་ན་སྒོམ་པ་ཟེར་ཡ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་སྐྱབས་རྗེ་རིན་པོ་ཆེ་ངས་བཤད་གྲྭ་འདི་དཔེ་མ་སྲིད་གལ་ཆེན་པོ་ཞིག་ནས་བཙུགས་ཀྱི་ཡོད་གསུང་ཡ་དེ། བཤད་གྲྭ་ནང་ནས་ཐོས་བསམ་ཐོས་པ་དེ་སླེབས་ཡོད་བ། ཐོས་པ་ཡོད་ཚར་ན་ཨ་ནི་དགག་པ་བྱས་ནས་སྒོམ་ཆོག་གི་རེད། འོ་ད་དེ་ག་ནང་བཞིན་བྱས་ནས་ཨ་ནི་རྩོད་ན་ཡང་རྩོད་ཆོག་གི་རེད། བརྩམས་ན་ཡང་བརྩམས་ཆོག་གི་རེད་བ། སོ་སོ་རྩ་ནས་སོ་སོ་ལ་འདི་ལྟར་མེད་ན་མར་བྲིས་ཡ་ཡོང་གི་མ་རེད། བཤད་ཡ་ཡོང་གི་མ་རེད། ཉམས་ལེན་བྱེད་ཡ་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་དཔེར་ན་སྒྲུབ་ཁང་ལ་བསྡད་པ་ཡིན་ན་ཡང་དཔེར་ན་ཐོས་བསམ་ཐོས་པ་དེ་དགོས་ཀྱི་འདུག་བ། སེམས་བསྐྱེད་ཟེར་ན་ག་རེ་ཟེར་བ་ཧ་གོ་མ། སྐྱབས་འགྲོ་ཟེར་ན་ག་རེ་ཟེར་བ་ཧ་གོ་མ། ཏིང་འཛིན་རྣམ་གསུམ་ཟེར་ན་ག་རེ་ཟེར་ན་ཧ་གོ་མ། ད་དེ་འདྲའི་དེ་འདྲ་འདོན་བསྡད་པ་ཡིན་ན་དངོས་གནས་དྲང་གནས་ཨ་ཁུ་ནེ་ཙོ་མ་ཎི་འདོན་པ་འདྲ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཐོས་པ་ཟེར་དཔེ་མ་སྲིད་གལ་ཆེན་པོ་ཡིན་པ་དེ་བརྟེན་ནས་སྐྱབས་རྗེ་རིན་པོ་ཆེ་སྐུ་ངལ་འོ་བརྒྱལ་བརྒྱབ་ནས་བཙུགས་བཞག་པ་དེ་དོན་པོ་འདྲ་བོ་དེ་དེ་རེད། དེ་ཡིན་དུས་ད་ཁྱེད་རང་ཚོ་དེ་འདྲ་ཅིག་ས་ཆ་ལ་བསྡད་ཡོད་དུས་གོ་སྐབས་མ་ཤོར་བ། ཨ་ནི་དེ་འཐུས་ཤོར་མེད་པ། ཨ་ནི་ཚང་མ་གིས་ཡག་པོ་སློབ་སྦྱོང་གནང་ཡ་རེད། ད་དགེ་རྒན་རྣམ་པ་ཚོ་ཡིན་ན་མུ་མཐུད་ནས་གཟིགས་རྟོག་གནང་གི་ཡོད་རེད། ད་ཡང་དགེ་རྒན་གསར་པ་མང་པོ་ཕེབས་ཀྱི་རེད། རྒྱུན་ལས་གསར་པ་ཕེབས་ཀྱི་རེད། ཁོང་རྣམ་པ་གིས་ཡིན་ན་དེ་འདྲ་ཅིག་ནས་ངས་ཀྱི་ངོས་ལ་ནས་གཟིགས་རྟོག་གནང་ཡ་གི་རེ་བ་དང་དེ་ཞུ་གི་ཡོད། གནང་ཡང་གནང་གི་རེད། ཁྱེད་རྣམ་པ་ཚོ་ཡིན་ན་ཁོང་རྣམ་པ་ཚོ་ཨ་ནི་ག་རེ་བཀའ་སློབ་ཏུ་སླེབས་སོང་བ་དེ་གི་ཨ་ནི་མུ་མཐུད་ནས་ཞབས་ཕྱི་དགོས་པ་ཅིག་བྱུང་བ་ཡིན་ན་ད་ང་རང་ཚོ་བསྟན་པ་འདི་ཨ་ནི་རྒྱུན་གནས་ཐུབ་པ་ཅིག་ཡོང་གི་རེད། དེ་འདྲའི་མ་ཡིན་པ་ནི་ང་རང་ཚོ་གི་ནང་ལོགས་ལ་ཡང་གཅིག་ག་རེ་ཟེར་བ་རེད། སྡེ་ཚན་སྡེ་ཚན་འདྲ་བོ་འདི་བྱས་གཅིག་གིས་གཅིག་རེད་སོང་མ་སོང་ཟེར་དེ་འདྲའི་འདྲ་བོ་བཤད་རེད་ཟེར། དེ་ནས་སློབ་ཕྲུག་གིས་ཡར་དགེ་རྒན་ལ་རེད་དེ་འདྲའི་བྱས་ནས་བཙུགས་པ་ཡིན་ན་ནི་བསྟན་པ་དེ་མགོ་ནས་བཤིག་ཡོང་དུས་དེ་ནི་མར་ཉམས་ཆག་འགྲོ་བ་ཞིག་བྱ། དེ་ནི་ད་ལྟ་བར་དུ་ཡག་པོ་ཡོང་བ་དེ་གོང་མ་རྣམ་པ་ཚོ་རེད། རྒྱུན་ལས་རྣམ་པ་ཚོ་རེད། ཁོང་རྣམ་པ་བཀའ་དྲིན་རེད། མ་འོངས་པ་ན་དེ་འདྲའི་ཡོང་བ་དེ་ཨ་ནི་གཅིག་ག་རེ་ཟེར་བ་རེད། མ་འོངས་པར་འགན་འཁྱེར་མཁན་ཚོ་གི་རག་ལས་ཀྱི་ཡོད་རེད། དཔེར་ན་ད་ཅི་ངས་ཞུ་བ་ནང་བཞིན་རེད། གནའ་སྔ་མོ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་སངས་རྒྱས་ཀྱི་བསྟན་པ་ཧ་ལས་པའི་རྒྱ་གར་འཕགས་པའི་ཡུལ་ལ་དར་བ་རེད། ད་ད་ལྟ་ནཱ་ལེནྡྲའི་གཙུག་ལག་ཁང་དང་དེ་ཚོ་ཐམས་ཅད་བཀྲ་བ་ནི་ས་དང་རྡོ་མ་གཏོགས་མི་འདུག་བ། དེ་ཚོ་ཐམས་ཅད་ད་ག་འདྲས་བྱས་ནས་བྱུང་བ་རེད། ག་འདྲས་བྱས་ནས་ཉམས་པ་རེད། དེ་ཚོ་བསམ་བློ་བཏང་སྟེ་ད་མ་འོངས་པ་ན་དེ་ག་རེ་ཟེར་བ་རིགས་ཀྱི་སྔོན་འགོག་ཡིན་ན་ཡང་རེད། མ་ཡོང་ཡང་རེད། ད་ལྟ་ནས་ང་རང་ཚོ་ཡིན་ན་